ཉི་ཧོང་གིས་འཛམ་གླིང་ཐོག་ལ་སྐད་གྲགས་ཧ་ཅང་ཆེ་བའི་འཕྲུལ་རིག་བཟོ་གྲྭ་ཐོ་ཤི་པ་དང་མི་ཙུ་པི་ཤི་སོགས་ནི་བརྙན་འཕྲིན་ལ་སོགས་པ་ཁྱིམ་ཚང་གི་མཁོ་དངོས་འཕྲུལ་རིག་བཟོ་སྐྲུན་བྱེད་ཀྱི་ཡོད་པ་ཡོངས་གྲགས་ཡིན་པ་ལས། གོ་མཚོན་ཡང་བཟོ་སྐྲུན་བྱེད་ཀྱི་ཡོད་པ་ཉི་ཧོང་གི་ནང་དུ་ཡང་ཤེས་མཁན་ཉུང་ཉུང་ཡིན་པ་རེད། དོན་དངོས་སུ་མི་ཙུ་པི་ཤི་གིས་ཉི་ཧོང་གི་རྒྱལ་སྲུང་ལྷན་ཁང་གི་ཆེད་དུ་དམག་གི་ཐད་འཕུར་གནམ་གྲུ་དང་མེ་ཤུགས་འཕུར་མདེལ་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། ཐོ་ཤི་པ་གིས་གོ་མཚོན་ལ་མཁོ་བའི་གློག་ཆས་བཟོ་སྐྲུན་དང་། སུ་པ་རུ་གིས་དམག་གི་གནམ་གྲུ་བཟོ་སྐྲུན་དང་། ཡང་གྲང་གློག་གི་བཟོ་གྲྭ་སྐད་གྲགས་ཆེ་ཤོས་དཱའི་ཁི་གིས་དམག་གི་ཡོ་བྱད་འདྲ་མིན་བཟོ་སྐྲུན་སོགས་བྱེད་ཀྱི་ཡོད་པ་རེད། ད་ཆ་ཉི་ཧོང་གཞུང་ནས་འཕྲུལ་རིག་བཟོ་སྐྲུན་ཐད་ཀྱི་བཟོ་གྲྭ་གྲགས་ཅན་དེ་དག་ལ་གོ་མཚོན་བཟོ་སྐྲུན་ཤུགས་ཆེ་རུ་གཏོང་དགོས་པའི་སྐུལ་མ་གནང་གི་ཡོད་པ་རེད། ཉི་ཧོང་གཞུང་ནས་མ་འོངས་པའི་ལོ་བཞིའི་ནང་དམག་དོན་ཐད་ལ་འགྲོ་གྲོན་ཐེར་འབུམ་315་གཏོང་རྒྱུ་དེ་ནི་ད་བར་གྱི་ལོ་རྒྱུས་ཐོག་ལ་ཚད་མཐོ་ཤོས་ཤིག་ཡིན་པ་དང་། དེ་ནི་ཤར་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་ཉེན་ཚབས་ཆེ་རུ་འགྲོ་བཞིན་པར་ཁ་གཏད་དང་ཉི་ཧོང་གི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་རེད། ཡིན་ན་ཡང་ཉི་ཧོང་ནང་གོ་མཚོན་ཕྱིར་ཚོང་མི་ཆོག་པའི་དམག་ཆེན་གཉིས་པའི་རྗེས་ཀྱི་ཐག་གཅོད་ཞིག་2014་ར་གཞི་ནས་མེད་པ་བཟོས་ཡོད་པས། ཉི་ཧོང་གི་བཟོ་གྲྭ་ཁག་ལ་གོ་མཚོན་ཕྱིར་ཚོང་གི་ཐད་དཀའ་ངལ་དང་ཁེ་བཟང་མེད་པའི་གནས་སྟངས་ཤིག་ཡོད་པའི་སྐོར་ལ། ཉི་ཧོང་གི་རྒྱལ་སྤྱིའི་གནད་དོན་གྱི་ཞིབ་འཇུག་ཁང་གི་ཐ་སོ་ཨུ་ཁུ་ཏ་ནི་གིས་གསུངས་དོན། For the Japanese defense companies, the self-defense forces ཉི་ཧོང་གི་བདེ་འཇགས་ཐད་ཀྱི་བཟོ་གྲྭ་ཁག་གི་ངོས་ནས་ཞུས་ན། གོ་མཚོན་ཉོ་མཁན་ནི་ཉི་ཧོང་གི་རྒྱལ་སྲུང་དམག་དཔུང་གཅིག་པུ་ཡིན་སྟབས། ཁེ་བཟང་ཡོང་གི་མེད་པ་དང་། ལྷག་པར་དུ་བཟོ་གྲྭ་ཆུང་བ་ཁག་ནས་གོ་མཚོན་བཟོ་སྐྲུན་བྱེད་རྒྱུ་མཚམས་འཇོག་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་ཡོད། ཚོད་རྩིས་བྱས་པར་གཞིགས་ན། འདས་པའི་ལོ་20འི་ནང་དུ་ཉི་ཧོང་གི་འཕྲུལ་ཆས་བཟོ་གྲྭ་100་ལྷག་ཙམ་ཞིག་ནས་མཚོན་ཆའི་རིགས་བཟོ་སྐྲུན་མཚམས་འཇོག་བྱས་ཡོད་པ་རེད། ཡང་སྐུ་ཞབས་ཐ་སོ་ཨུ་ཁུ་ཏ་ནི་གིས། ད་ཆ་ཉི་ཧོང་སྲིད་གཞུང་ནས་རྒྱལ་ནང་གི་བཟོ་གྲྭ་དེ་དག་ལ་གོ་མཚོན་བཟོ་སྐྲུན་ཤུགས་ཆེ་རུ་གཏོང་རྒྱུར་སྐུལ་མ་གནང་གི་ཡོད་པ་གསུངས་དོན། Heavy reliance on foreign companies. ཕྱི་ནས་གོ་མཚོན་ཉོ་སྒྲུབ་བྱེད་རྒྱུ་གཅིག་པུར་བརྟེན་རྒྱུ་དེ་ནི་དགོས་མཁོ་བསྐང་ཐུབ་ཀྱི་མེད་པས། ད་ཆ་ཉི་ཧོང་སྲིད་གཞུང་ནས་གོ་མཚོན་བཟོ་སྐྲུན་ནས་ཁེ་བཟང་ཡོང་གི་མེད་པའི་བཟོ་གྲྭ་ཁག་ལ་རོགས་དངུལ་འཕར་མ་སྤྲད་དེ། རྒྱལ་སྲུང་ལ་མཁོ་བའི་གོ་མཚོན་ཁག་རྒྱལ་ནང་རང་དུ་བཟོ་སྐྲུན་གྱི་ནུས་པ་ཆེ་རུ་གཏོང་རྒྱུའི་འབད་བརྩོན་བྱ་རྒྱུ་རེད་ཅེས་གསུངས་འདུག། ཉི་ཧོང་དང་ཨི་ཊ་ལི་དང་དབྱིན་ཡུལ་བཅས་མཉམ་འབྲེལ་གྱི་ཐོག་ནས་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུ་ཐོན་གསར་ཤོས་ཤིག་བཟོ་སྐྲུན་བྱེད་བཞིན་ཡོད་པ་དང་། ཉི་ཧོང་སྲིད་གཞུང་ནས་རྒྱལ་ནང་གི་བཟོ་གྲྭ་ཁག་ལ་གོ་མཚོན་བཟོ་སྐྲུན་གྱི་ཚད་གཞི་ཨ་མི་རི་ཀ་དང་ཡུ་རོབ་དང་མཉམ་པ་ཞིག་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། དེ་སྔ་ཉི་ཧོང་གི་རྒྱལ་སྲུང་དམག་དང་འབྲེལ་མཐུད་པ་དང་ཨ་མི་རི་ཀའི་མཚོ་དམག་དང་ཕྱི་འབྲེལ་མི་སྣ་ཟུར་པ་Grant Newsham གྱིས། What hardware do you need? What ཉི་ཧོང་གི་རྒྱལ་སྲུང་ཐད་ལ་ཨ་མི་རི་ཀའི་མཉམ་འབྲེལ་ནི་གལ་འགངས་ཆེན་པོ་ཞིག་ཆགས་ཡོད་པ་དང་། གོ་མཚོན་ཉོ་སྒྲུབ་བྱེད་རྒྱུ་སོགས་ཨ་མི་རི་ཀ་དང་མཉམ་འབྲེལ་ནི་མེད་དུ་མི་རུང་བ་ཞིག་རེད་ཅེས་གསུང་གི་ཡོད་པ་རེད། So I don't know that that thinking has been done. དམག་ཆེན་གཉིས་པའི་རྗེས་ལ་ཉི་ཧོང་དམག་གི་ནང་ཞུགས་མ་ཆོག་པ་དེས་ཉི་ཧོང་གི་དཔལ་འབྱོར་ཐད་ལ་དམག་ཐོག་འགྲོ་སོང་བཏང་མི་དགོས་པའི་ཁེ་བཟང་ཆེན་པོ་ཞིག་བྱུང་ཡོད་པས། འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་དུ་མང་ཚོགས་ནས་རྒྱལ་སྲུང་ཐད་ཀྱི་འགྲོ་གྲོན་སྤར་ཆ་བྱ་རྒྱུར་རྒྱབ་སྐྱོར་ཞུ་གི་མེད་པ་རེད། འོན་ཀྱང་དེང་སྐབས་རྒྱ་ནག་གི་ཉེན་ཁ་ཆེ་རུ་ཕྱིན་པར་བརྟེན་ནས། ཉེ་ཆར་གྱི་མི་མང་བསམ་ཚུལ་བསྡུ་ལེན་ཞིག་གི་སྐབས། རྒྱལ་སྲུང་གི་འགྲོ་གྲོན་སྤར་ཆ་བྱེད་དགོས་རྒྱུར་རྒྱབ་སྐྱོར་བྱེད་མཁན་མང་ཚོགས་40%་ཙམ་གྱིས་མང་དུ་ཕྱིན་ཡོད་པ་རེད།